ལེའུ་26པ། ཇག་པ་སོར་མོའི་ཕྲེང་བ། སོར་མོའི་ཕྲེང་བ་ཞེས་པ་ནི་ཀོ་ས་ལའི་རྒྱལ་པོའི་སློབ་སྟོན་པའམ་ཇོ་དཔོན་གྱི་སྲས་ཡིན་ཞིང་། ཁོང་གི་མིང་དངོས་གནས་ལ་གནོད་མེད་ཅེས་བྱ། ཡབ་ཀྱི་མཚན་ལ་བང་ཁ་བ་དང་ཡུམ་གྱི་མཚན་ལ་མན་ད་ནི་ཞེས་ཟེར་རོ། ཕྱིས་སུ་གནོད་མེད་ཀྱི་སློབ་གཉེར་བྱེད་རྒྱུའི་ལོ་ཚད་ཟིན་པ་ན། ཕ་རྒན་གྱིས་ཁོང་མདོ་ཕྱོགས་ཅེས་པའི་སློབ་གཉེར་ཁང་དེར་སློབ་སྦྱོང་བྱེད་དུ་བཏང་། གནོད་མེད་ནི་སློབ་གཉེར་ཁང་དེའི་སློབ་མ་ཡོངས་ནས་སྟོབས་ཤུགས་ཆེ་ཤོས་དང་སློབ་སྦྱོང་ཡག་ཤོས། དགེ་རྒན་གྱི་ཞལ་ལ་ཡང་ཉན་ཤོས་དེ་ཡིན་སྟབས། སློབ་ཕྲུག་གཞན་པ་ཚོས་ཁོང་ལ་ཕྲག་དོག་བྱེད་འགོ་ཚུགས་ཏེ། སློབ་དཔོན་གྱི་མདུན་ནས་གནོད་མེད་ལ་རྒྱབ་བཤད་བརྒྱབ་པ་སོགས་ཞུ་ལོག་ཕུལ་ཏེ། སློབ་དཔོན་ཡང་གནོད་མེད་ལ་ཐུགས་མི་མཉེས་པར་གྱུར། རིམ་བཞིན་གནོད་མེད་ཀྱི་སློབ་སྦྱོང་མཐར་ཕྱིན་སྐབས། སློབ་དཔོན་གྱིས་ཁོང་ལ་སྨྲས་པ། ད་ཁྱོད་ཀྱིས་སློབ་སྦྱོང་མཐར་ཕྱིན་པ་ཡིན་པས། ཁྱེད་སློབ་གཉེར་ཁང་འདི་ནས་མ་ཕྱིན་གོང་། ཁྱེད་ཀྱིས་ང་ལ་ངེས་པར་དུ་སློབ་ཡོན་སྤྲོད་དགོས་ཞེས་གསུངས་པ་ན། གནོད་མེད་ཀྱིས་སློབ་དཔོན་རིན་པོ་ཆེ། དངུལ་ག་ཚོད་ཕུལ་དགོས་སམ་ཞེས་བཀའ་འདྲི་ཞུས་པར། སློབ་དཔོན་ན་རེ། ཁྱོད་ཀྱིས་ང་ལ་སློབ་ཡོན་དུ་དངུལ་སྨར་སྤྲོད་མི་དགོས། མི་སྟོང་ཕྲག་གཅིག་གིས་ལག་པ་གཡས་པའི་མཛུབ་མོའམ་སོར་མོ་རེ་རེ་ཁྱེར་ཤོག་ཅེས་བཀའ་ཕབ། བུ་གནོད་མེད་ལ་མཚོན་ན་ལས་ཀ་དེ་ནི་ཧ་ཅང་གི་བྱེད་དཀའ་བ་ཞིག་ཡིན་ཡང་། ཁོང་གིས་སློབ་དཔོན་ལ་སོར་མོ་སྟོང་ཕྲག་གཅིག་ཁྱེར་ཡོང་རྒྱུའི་དམ་བཅའ་ཕུལ་ཏེ་འགྲོ་གྲབས་བྱེད་སྐབས། སློབ་དཔོན་གྱིས་ཁོ་ཕྱིར་བོས་ཏེ་ན་རེ། ཁྱོད་ཀྱིས་མི་གཅིག་གི་ལག་པ་གཡས་པའི་ངོས་ནས་སོར་མོ་གཉིས་རེ་ཁྱེར་ཡོང་ན་མི་འགྲིག་པ་དྲན་པ་གྱིས་ཞེས་བཤད། སློབ་དཔོན་གྱི་བསམ་པར། མི་གཅིག་གི་ལག་པ་གཡས་པ་ནས་མཛུབ་མོ་གཅིག་རེ་ལས་གཅོད་དུ་མ་བཅུག་ན་གནོད་མེད་ལ་ཉེས་ཆད་ཆེན་པོ་གཅོད་ཐུབ་ཀྱི་འདུག་སྙམ་པའི་རེ་བ་བྱས། བུ་གནོད་མེད་ཀྱིས་དེ་སྔོན་མི་སུ་གཅིག་ལའང་གནོད་པ་སྐྱེལ་མྱོང་མེད་སྟབས། ཁོང་གིས་མིའི་མཛུབ་མོ་ཇི་ལྟར་གཅོད་དགོས་མིན་ཡང་ཤེས་ཀྱི་མེད། འོན་ཀྱང་ཁོང་ནི་སློབ་དཔོན་ལ་ཧ་ཅང་གི་གུས་ཞབས་དང་བཀའ་གསུང་ཇི་བཞིན་སྒྲུབ་མཁན་ཞིག་ཡིན་པས། ཁོའི་ལག་པར་རལ་གྲི་ཞིག་བཟུང་ནས་རྒྱལ་པོ་བང་ཀ་བ་ཡི་མངའ་ཁོངས་ཏེ་ཀོ་ས་ལ་རུ་ཕྱིན་ནས་ནགས་ཚལ་འཁྲིས་ཀྱི་རྒྱ་ལམ་ཟུར་ཞིག་ཏུ་ཡིབ་སྟེ་འགྲིམ་འགྲུལ་བ་བསྒུགས། དུས་སྐབས་གང་ཞིག་ཡིན་མིན་ལ་མ་ལྟོས་པར་མི་སུ་ཐུག་ལ་བྲེལ་འཚུབ་ཀྱིས་རྗེས་འདེད་བྱས་ནས་རལ་གྲི་གཡུག་ཐེངས་གཅིག་གིས་མི་དེ་བསད་ནས་ལག་པ་གཡས་པའི་སོར་མོ་རེ་བཅད་དེ་མི་རོ་ཤིང་སྡོང་ལ་དཔྱངས་བར། དུར་བྱ་དང་ཕོ་རོག་སོགས་ཀྱིས་ཟོས་ནས་རུས་གོང་ལས་ལྷག་གི་མེད། དེ་ལྟར་ཁོས་སོར་མོ་རྣམས་ཀྱི་ཕྲེང་བ་ཞིག་བྱས་ཏེ་སྐེ་ལ་གོན་པ་ནས་བཟུང་ཁོའི་མིང་ལ་སོར་ཕྲེང་ཅན་ཞེས་ཐོགས། དེ་ནས་སོར་མོའི་ཕྲེང་བ་ཡུལ་ལུང་གཞན་པ་ཞིག་ཏུ་ཕྱིན་ནས་ཡང་བསྐྱར་ཡུལ་མི་དམར་གསོད་བྱེད་རྒྱུའི་འགོ་ཚུགས་པ་ན། ཀོ་ས་ལའི་རྒྱལ་པོས་སྟོབས་ཤུགས་ཆེ་བའི་དམག་མི་འབོར་ཆེན་ཞིག་གྲ་སྒྲིག་བྱས་ཏེ་སོར་མོའི་ཕྲེང་བ་འཛིང་དུ་བཏང་། སྐབས་དེ་དུས་སོར་ཕྲེང་ཅན་གྱིས་མི་999་ཏག་ཏག་དམར་གསོད་བྱས་ཟིན། འོན་ཀྱང་ད་དུང་སོར་མོ་སྟོང་ཕྲག་གཅིག་གི་ཚད་ལོངས་བར་མི་གཅིག་གསོད་རྒྱུར་ལྷག་ཡོད་སྟབས། ཁོང་གི་བསམ་པར་སོར་མོ་སྟོང་ཕྲག་གཅིག་གི་ཚད་ལོངས་བར་ད་དུང་སོར་མོ་གཅིག་དགོས་པས། དེ་རིང་ཐ་ན་རང་གི་ཨ་མ་སླེབས་ཀྱང་། མོ་རང་བསད་ནས་མཛུབ་མོ་གཅིག་བཅད་རྒྱུ་ཡིན་ཞེས་དམ་བཅས། ཉིན་དེ་ག་རང་གི་ཞོགས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཛམ་གླིང་ཧྲིལ་པོར་ཡེ་ཤེས་ཀྱི་སྤྱན་གྱིས་ལན་གཅིག་གཟིགས་ཏེ། རང་ཉིད་ཀྱི་མགོན་སྐྱབས་གནང་དགོས་པའི་སྐྱེ་འགྲོ་ཡོད་མེད་ལ་གཟིགས་པ་ན། སོར་ཕྲེང་ཅན་གྱིས་རང་གི་ད་ལྟའི་མི་ཚེ་སྐྱེལ་སྟངས་ལ་ཁོང་ཁྲོ་ཞིང་། ཞེན་པ་གཏིང་ནས་ལོག་སྟེ་ཡ་རབས་སྤྱོད་བཟང་གི་མི་ཚེ་སྐྱེལ་བའི་ཕྱིར། དེའི་ཉིན་མོ་རང་གི་ཨ་མ་སླེབས་ཀྱང་གསོད་རྒྱུའི་འགྱུར་མེད་ཀྱི་དམ་བཅའ་བཞག་པ་མཁྱེན་ནས། འདི་ལྟར། ང་ངེས་པར་དུ་ཡུལ་ཕྱོགས་དེར་སོང་ནས་སོར་ཕྲེང་ཅན་དང་ཁོང་གི་ཨ་མ། དེ་མིན་སྐྱེ་འགྲོ་རྣམས་ཅིས་ཀྱང་སྐྱོབ་པར་བྱའོ་དགོངས་ནས། ཕྱག་ཏུ་ལྷུང་བཟེད་ཐོགས་སྙིང་རྗེ་དང་བྲལ་བས། དུས་རྒྱུན་གཡོ་འགུལ་མེད་པར་སྡོད་མི་ཐུབ་པ་ཡིན་ནོ་ཞེས་གསུངས། དེ་ནས་སོར་ཕྲེང་ཅན་སངས་རྒྱས་བཅོམ་ལྡན་འདས་ཀྱི་གདམས་ངག་དེ་ལ་ཆེས་ཤིན་ཏུ་ནས་ཡིད་འཐད་ཅིང་མོས་པར་གྱུར་ཏེ། རང་ཉིད་ཀྱི་རལ་གྲི་ཐང་ལ་གཡུགས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་པུས་མོའི་ལྷ་ང་ས་ལ་བཙུགས་ཏེ་བསྡད་པ་ན། བཅོམ་ལྡན་འདས་ཀྱིས་ཁོང་ལ་བྱིན་གྱིས་བརླབས་ཤིང་གཙུག་ལག་ཁང་དུ་ཁྲིད་དེ་རབ་བྱུང་གི་སྡོམ་པའང་གནང་། དེ་ལྟར་བཅོམ་ལྡན་འདས་ཀྱིས་དུས་ཡུན་སྐར་མ་གཅིག་ཙམ་གྱི་ནང་དུ་སོར་ཕྲེང་ཅན་ཡ་རབས་ཚུལ་ལྡན་གྱི་མི་ཞིག་ཏུ་བྱིན་གྱིས་བརླབས་པས། ཁོང་གི་ཨ་མ་ཡང་ཧང་སངས་པར་གྱུར། ཀོ་ས་ལའི་རྒྱལ་པོ་ནགས་ཚལ་ཁྲོད་སོར་ཕྲེང་ཅན་འཇུ་བཟུང་བྱེད་དུ་མ་བསྐྱོད་གོང་དེར། ཁོང་གིས་རྟ་དམག་500་ཁྲིད་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བྱིན་རླབས་ཞུ་བར་བཅར། དེ་དུས་བཅོམ་ལྡན་འདས་ཀྱིས་ཀོ་ས་ལའི་རྒྱལ་པོ་ལ་སྨྲས་པ། ཡ། སྟོབས་འབྱོར་དཔལ་གྱིས་ཕྱུག་པའི་རྒྱལ་པོ་ཆེན་པོ་ལགས། ཁྱེད་ལ་དཀའ་ངལ་ཅི་ཞིག་འཕྲད་སོང་། རྒྱལ་པོ་གཟུགས་ཅན་སྙིང་པོས་དམག་དྲངས་པའམ་ཡང་ན། ལི་ཆ་ཧ་བའི་སྲས་ཀྱིས་ཁྱོད་ལ་དམག་དྲངས་པ་གང་ལགས། དེ་མིན་གྱི་རྒྱལ་དོན་གྱི་དཀའ་ཁག་གཞན་པ་འདྲ་འཕྲད་པ་ཨེ་ཡིན་ཞེས་བཀའ་འདྲི་གནང་བར། རྒྱལ་པོ་ན་རེ་རྗེ་བཙུན་དམ་པ་ལགས་དེ་འདྲ་མ་རེད། འོན་ཀྱང་ངའི་རྒྱལ་ཕྲན་གྱི་མངའ་ཁོངས་འདི་ན་མིང་ལ་སོར་ཕྲེང་ཅན་ཟེར་བ་ཆེས་འཇིགས་སུ་རུང་བའི་ཇག་པ་ཞིག་འདུག་པས། ངེད་ཅག་དེ་འཇུ་བཟུང་བྱེད་དུ་ འགྲོ་བ་ཡིན་ཞེས་ཞུས་པ་ན། བཅོམ་ལྡན་འདས་ཀྱིས་རྒྱལ་པོ་ཆེན་པོ་ལ། གལ་སྲིད་སོ་ཕྲེང་ཅན་གྱི་ཆགས་པས་ཚུར་ཐབས་སྤངས་ཏེ་ལུས་ལ་ངུར་སྨྲིག་གི་ན་བཟའ་བཀླུབས་ཤིང་། སྐྲ་དང་ཁ་སྤུ་བྲེགས་ནས་རབ་ཏུ་བྱུང་ཡོད་ན། ཁྱོད་ཀྱིས་ད་དུང་ཁོང་འཇུ་བཟུང་བྱེད་ཀྱི་ཡིན་ནམ་ཞེས་དྲིས་པར་རྒྱལ་པོ་ན་རེ། གལ་སྲིད་ཁོང་གིས་དེ་ལྟར་བྱས་ཡོད་ཚེ། ངས་ཁོང་ལ་བསྙེན་བཀུར་ཞུས་ཆོག་ཅིང་ཅེས་ཞུས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་ཕྲེང་ཅན་འདིར་ཤོག་ཅེས་བོས་པར། སོ་ཕྲེང་ཅན་ཁང་པའི་ཕྱི་ལ་ཡོང་བས། རྒྱལ་པོ་ལས་གཞན་པའི་དམག་མི་ཡོད་ཚད་ཁ་ཕྱི་ལ་འཁོར་ཏེ་བྲོས། དེ་ནས་བཅོམ་ལྡན་འདས་ཀྱིས་དམག་མི་རྣམས་ཁོང་གི་མདུན་དུ་བཀུག་ནས་གསུང་ཆོས་ཀྱི་གདམས་པའང་མང་དུ་སྩལ་ལོ།